བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་14སྔ་དྲོ་འབྲས་ལྗོངས་ནང་ཉིན་གྲངས་གསུམ་གྱི་མཛད་འཕྲིན་ཡོངས་སུ་ལེགས་གྲུབ་ཀྱིས། རྒྱ་གར་ནུབ་བེང་གོལ་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་ཆབས་ཅིག་ས་གནས་སུ་གནས་འཁོད་ཁ་ཐོར་བོད་མི་རྣམས་དང་། གཞན་ཡང་འབྲུག་དང་བལ་ཡུལ་སོགས་ནས་ཕེབས་པའི་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཐུགས་བརྩེ་བ་ཆེན་པོས་འཚམས་འདྲི་བསྩལ་བ་དང་། ནང་ཆོས་སློབ་སྦྱོང་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་སྩལ་སོང་། ཁོང་འབྲས་ལྗོངས་བྱས། ཨེ་ནི། སྒང་ཏོག་ཡོད་པ་ཕྱིན་བྱས། གང་ལྟར་ཡུལ་པ་ཚོ་མིའི་ཆོས་ལ་དད་པ་ཞེ་དྲག་ཡིན་མདོག་ཁ་པོ་འདུག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གཞི་སེམས་བསྐྱེད་ཀྱི་ཆོས་འབྲེལ་བསྐྱངས་པའི་སྐབས། ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་ཡིན་པ་དང་། གང་ཉིད་མཆོག་གིས་སེམས་པ་བཟང་པོ་བྱ་རྒྱུ་དེ་ཉམས་ལེན་གྱི་གཙོ་བོར་འཇོག་གནང་གི་ཡོད་ཅེས། བྱང་ཆུབ་སེམས་དཔའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པར་ལམ་སྟོན་མཛད་ཡོད། བྱས་ཙང་ག་ང་རང་ཆ་བཞག་ན། དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ངའི་ཉམས་ལེན་གྱི་གཙོ་བོ་ཆགས་བསྡད་ཀྱི་ཡོད། དེ་རང་ཤུགས་ཀྱིས་སེམས་ལ་ཞི་བདེ་ཡོང་ཡག། ཨ་ནི་འཕྲོད་བསྟེན་གྱི་ཆ་ནས་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ANIགསར་ཁང་གི་བཅར་འདྲི་དང་ལེན་མཛད་པའི་སྐབས། But here in India, we have the freedom. ང་ཚོ་བོད་མི་རྣམས་སྐྱབས་བཅོལ་བ་ཆགས་ཡོད། ང་ཚོ་སོ་སོའི་ལུང་པའི་ནང་རང་དབང་གཏན་ནས་ཡོད་མ་རེད། རྒྱ་གར་ནང་རང་དབང་ཆ་ཚང་ཡོད། ང་ཚོ་བོད་མི་ཚོས་སེམས་ཁམས་རིག་པའི་ལྟ་གྲུབ་དང་། སེམས་ཀྱི་ཞི་བདེ་བསྐྲུན་ཐབས་ཀྱི་རིག་གཞུང་མང་པོ་བདག་པོ་བརྒྱབ་ཡོད། ནང་པའི་རིག་གཞུང་དེ་དག་འགྲོ་བ་མིའི་རིགས་ཀུན་ལ་ཕན་ཐོགས་དང་འབྲེལ་བ་ཆགས་ཀྱི་ཡོད་པ་བཀའ་ལན་སྩལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ཆིབས་བསྒྱུར་བསྐྱངས་ཐེངས་བདུན་པ་ཆགས་ཀྱི་འདུག་པ་དང་། གྲྭ་ཚང་འདིའི་ཐོག་ནས་ས་གནས་ཀྱི་ཁ་ཐོར་བོད་མི་རྣམས་དང་། ནང་པའི་དད་ལྡན་པ་གཞན་རྣམས་ལ་ནང་ཆོས་ངོ་སྤྲོད་སོགས་ཀྱི་ལས་རིམ་སྤེལ་མུས་རེད་འདུག། ས་གནས་ཀྱི་ཡུལ་མི་ཚོ་ལ་ཡང་ང་རང་ཚོ་བོད་རིགས་ཁག་ཅིག་ཁོ་རང་ཚོ་ཐུགས་སྣང་ཡོད་མཁན་མང་པོ་ཞིག་འདུག། ཁོ་རང་ཚོ་ལ་གཟའ་ཉི་མའི་ནང་ཆོས་འཛིན་གྲྭ་ཚོགས་བྱས་འདི་འདྲ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡང་ནང་ཆོས་ཀྱི་ལྟ་གྲུབ་རེད། གཞི་རིམ་རེད། ད་འདི་གས་དེ་ཐོག་ལ་ངས་འདི་ནས་མར་ངོ་སྤྲོད་བྱས། འོ་འདི་འདྲ་ཞིག་ཞུ་གི་ཡོད་ལ། སྤྱིར་ཀ་རྡོར་སྒང་གསུམ་མམ། ཀ་བློན་སྦུག་དང་རྡོ་རྗེ་གླིང་། དེ་བཞིན་སྒང་ཏོག་བཅས་སུ་གནས་འཁོད་ཁ་ཐོར་བོད་མི་རྣམས་ནི་སྔ་མོ་ཉིད་ནས་བོད་ཀྱི་རིག་གཞུང་ལ་ཧ་ཅང་གི་དོ་སྣང་ཆེན་པོས་གཅེས་འཛིན་གནང་མཁན་དུ་གསུང་སྲོལ་ཡོད་པ་ལྟར། ད་རེས་མགོན་པོ་གང་ཉིད་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་མི་སྐྱ་ཕོ་མོ་ཚང་མས་བོད་ཆས་ལེགས་པར་སྤྲས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་བཀྲ་ཤིས་གླུ་གར་སོགས་ཀྱིས་ཕེབས་བསུ་ཞུས་སོང་། དགུང་ལོ་བགྲེས་པོ་དེ་འདྲའི་དེ་པ་ཆིབས་བསྒྱུར་བསྐྱངས་པ་ལ་ང་ཚོ་ཚང་མ་ལོ་དེ་གི་མི་ཚང་མ་བསོད་ནམས་བསོད་བདེ་བསོད་ནམས་ཀྱི་བྱས་ནས་མཇལ་ཡག་གི་གོ་སྐབས་རག་སོང་། ད་ང་ཚོ་དེ་ལ་ཆོས་དང་རིག་གཞུང་ལབ་ན་ཀ་བློན་སྦུག་ལ་ཡིན་ན་ཆོས་དང་རིག་གཞུང་ཟེར་གྱི་དེ་དཔེ་མི་སྲིད་ཀྱི་དར་སྲོལ་ཡག་པོ་ཡོད། གསར་འགོད་པས་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གནས་ཚུལ་བཀོད་པའི་ཁྲོད། ཤར་མོན་གྱི་ཡུལ་ནས་ཕེབས་པའི་དད་དམ་གཡོ་བ་མེད་པའི་ཆོས་ཞུ་བ་ཁག་ཅིག་དང་ཐུག་འཕྲད་ཁྲོད། ཁོང་ཚོས་བླ་མ་ཡང་བསྐྱར་མཇལ་བའི་གསོལ་འདེབས་སྨོན་ཚིག་འདི་ལྟར་ལེན་བཞིན་འདུག། རྒྱ་གར་ནུབ་བེང་གཱལ་མངའ་སྡེ་ཡི་ས་ལུ་ག་ར་གྲོང་ཁྱེར་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།